ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སུ་དགོས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ། དམིགས་བསལ་ཛ་དྲག་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་གནོན་ཤུགས་སྤྲད་པའི་གི་ཐོག་ནས། དེ་ནས་ཕམ་པ་རྒྱབ་རྒྱུ་ལ་ད་ཡོངས་གྲགས་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་8པའི་གི་ཚེས་པ་20ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ད་ཨ་མི་རི་ཀ་གིས་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲད་ནས་ཨི་རན་དེ་ཕམ་པ་རྒྱབ་རྒྱུ་ལ་ཡོངས་གྲགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད། ཁོ་གཉིས་བར་གྱི་ད་དམིགས་བསལ་གྱི་གནད་དོན་དེ་ཚོ། གྲོས་མཐུན་ཡོང་རྒྱུ་གི་ཆེད་ཉི་མ་60གི་རིང་ལ་དུས་ཚོད་བཟོས་ནས། ད་དེ་འདྲའི་བར་ལ་གྲོས་མོལ་ཡིན་ལ་མིན་ལ་ཅིག་ད་འགྲོ་བསྡད་པའི་གི་གནས་ཚུལ་ཤེས་ནི་ལས་རེད། ཡིན་པ་ཡིན་ནའི་ད་མཐའ་མ་དེ་ལ་ཉི་མ་60ནང་ལོགས་ལ་ད་གནད་དོན་ཁག་ཅན་གཅིག་ཀྱང་ཨ་ནི་གྲོས་མཐུན་བྱུང་ཐུབ་མེད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ནི་དུས་ཚོད་དེ་དུས་འགྱངས་གཏང་རྒྱུ་མིན་པ་ཌོ་ནལ་ཊམ་ཕུ་གིས་བཤད་ཡོད་པ། མ་ཟད་པའི་གི་ཡོངས་གྲགས་ཐོག་ནས་ད་ལྟ་ཁོ་གཉིས་བར་ལ་ད་གྲོས་མོལ་དང་དེ་འདྲ་སྐད་ཆ་གང་ཡང་བཤད་གི་མེད་ཟེར། ཡོངས་སུ་མཚམས་བཞག་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་སྟངས་གོ་ནས་དེ་ནས་ཨ་མི་རི་ཀ་གིས་ད་ཨི་རན་ལ་ཁ་གཏད་བཅག་རྒྱུ་དེ་ག་འདྲ་བྱེད་གི་རེད་ཟེར་དེ་ལ་གླེང་གཞི་ཆེན་པོ་ཆགས་པ་མ་ཟད། མང་པོ་ཅིག་གིས་ཡིན་ན་ད་དྲག་པོ་གི་ཐོག་ནས་ཨི་རན་ལ་ཨ་ནི་ཁ་གཏད་བཅག་རྒྱུ་གི་གནད་དོན་ཡོང་སྲིད་ཀྱི་རེད་ཟེར་ཡ་གི་དེ་འདྲ་གི་མང་པོ་བཤད་བསྡད་པ་རེད། ཡིན་པ་ཡིན་ནའི་ད། འདི་གི་ཁྲོད་ནས་ཨ་མི་རི་ཀ་གིས་ད་ཨི་རན་ལ་ཁ་གཏད་བཅག་རྒྱུ་གི་གདམ་ཁ་དེ་ག་རེ་བྱས་འདུག་ཟེར་ཙམ་པ། དེ་ནི་དྲག་པོ་གི་ཐོག་ནས་མ་ཡིན་པ་བྱས། ད་དཔལ་འབྱོར་གི་ཐོག་ནས་གནོན་ཤུགས་སྤྲད་ནས་དེ་ནི་ཨི་རན་དེ་ཕམ་པ་རྒྱབ་རྒྱུ་ལ་ད་གདམ་ཁ་བྱས་ནས་ཡོངས་གྲགས་དེ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡི་གེ་རིང་པོ་ཅིག་སྤེལ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ནས་བཟུང་ཕན་ཆད་ལ་ཨ་མི་རི་ཀ་གིས་དཔལ་འབྱོར་གྱི་གནོན་ཤུགས་སྤྲད་ནས་ཨི་རན་དེ། དེ་ནས་ད་ཅིག་ཕམ་པ་རྒྱབ་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་ལམ་ཁ་བདམས་ཡོད་པ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གིས་མུ་མཐུད་ནས་ཨི་རན་གྱི་ཐོག་ལ་དྲག་པོ་གི་ཐོག་ནས་མི་བྱེད་ཡ་ཟེར་གྱི་དེ་ལ་གླེང་གཞི་ཆེན་པོ་མང་པོ་ཆགས་འདི་རེད། ད་སྔོན་མ་ཡིན་ན་ཨི་ཟི་རལ་དང་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཡིན་ན་རེད། ཨ་མི་རི་ཀ་གཅིག་པོ་གིས་ཡིན་ན་རེད། དྲག་པོ་གི་ཐོག་ནས་ད་ཨི་རན་ལ་ཁ་གཏད་བཅག་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ལེ་རེད་བ། ད་དེ་གི་ཁྲོད་ནས་ཡིན་ན་ཨི་རན་གྱི་ད་འགོ་གཙོ་གཙོ་བོ་བྱས་པའི་གི་དམག་དཔོན་ད་མཐོ་རིམ་མི་སྣ་མང་པོ་བསད་པ་མ་ཟད། ཁོ་རང་ཚོ་གི་གོ་མཚོན་དང་ད་ལྟེ་གནས་དེ་འདྲ་མང་པོ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་བཏང་ཡོད་པ་དེ་བཤད་དགོས་ལེ་མ་རེད། ཡིན་པ་ཡིན་ནའི་དེ་བཞིན་གྱི་ཨ་མི་རི་ཀ་གི་གོ་མཚོན་མང་པོ་ཅིག་ཨ་ནི་རྫོགས་ནས། ད་དེའི་གི་ཨ་ནི་ཅིག་ཨ་མི་རི་ཀ་ལ་ད་གོ་མཚོན་གྱི་འདང་གི་མེད་པའི་གི་དཀའ་ངལ་ཆེན་པོ་ཅིག་རང་བཞིན་གྱིས་འཕྲད་བསྡད་པ་དེ་ཡོངས་གྲགས་འདྲ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་གཏོར་རྒོལ་གཏོང་རྒྱུ་དང་མི་སྣ་གལ་ཆེན་མང་པོ་ཞིག་བསད་ཐུབ་ཡོད་པ་ཡིན་ན་ཀྱང་། མཐའ་མའི་གི་དམག་གི་དཔུང་འཇུག་བྱེད་རྒྱུ་གི་དམིགས་ཡུལ་གཅིག་ཀྱང་འགྲུབ་མ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རྗེས་ལ་ཨ་ནི་གྲོས་མོལ་གི་ལམ་ཁ་ནས་ད་གྲོས་མཐུན་དེ་ཡོང་ཐབས་ཤིག་ལེ་རེད་དེ། ད་དེ་ཡང་ཡོང་མ་ཐུབ་པ་ཉི་མ་60ཡོངས་སུ་རྫོགས་པ་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་མགོ་ནས་ཨ་ནི་དམག་གི་དམག་འཁྲུག་བརྒྱབ་ནས་ཟེར་ཡོང་དུས་ཙམ་པ་ད་དྲག་པོ་གི་ལམ་ཁ་ནས་བྱེད་དགོས་ཡོད་ན། འདིས་སྔོན་མ་བེད་སྤྱོད་གཏོང་བ་ཐབས་ལམ་འདི་གིས་དཀའ་ངལ་སེལ་མ་ཐུབ་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་གསལ་པོ་ཅིག་ཡིན་དུས། ད་དེ་འདྲ་ཅིག་མགོ་ནས་བྱས་པ་ཡིན་ན་འདིས་ཨ་ནི་རང་ཉིད་རང་ཤི་རྒྱབ་རྒྱུ་གི་གནད་དོན་འདྲ་ཅིག་རང་བཞིན་མ་གཏོགས་མཇུག་འབྲས་གང་ཡང་ཡོང་མི་ཐུབ་པའི་གི་གནད་དོན་ཆགས་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནི་ད་རེས་ཨ་མི་རི་ཀ་གིས་ད་དཔལ་འབྱོར་ཁོ་ནར་གནོན་ཤུགས་སྤྲད་རྒྱུ་འདི་གདམ་ཁ་བྱས་རེད་ཟེར་རྒྱུ་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་པའི་གི་གླེང་སློང་ཆེན་པོ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དཔལ་འབྱོར་གི་ཨ་ནི་ཨི་རན་ལ་ད་གནོན་ཤུགས་སྤྲད་ནས་ཕམ་པ་རྒྱབ་རྒྱུ་འདི་དང་འབྲེལ། ཌོ་ནལ་ཊམ་ཕུ་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བ་ལ། ཁོ་གིས་འདི་ལ་ཡོངས་གྲགས་ཀྱི་ཐོག་ནས་དཔལ་འབྱོར་གྱི་ཌི་ཉིན་མོ་ཟེར་ནས་འདི་འདྲ་གི་བཏགས་ཤག Economic D-Day ལབ་ནས་འདི་འདྲ་གི་མིང་བཏགས་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཌོ་ནལ་ཊམ་ཕུ་གིས་བཤད་པ་ལ་ལྟ་བ་ཡིན་ན། ད་སྔོན་མ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་སུ་གཅིག་གིས་ཨ་ནི་ཅིག་གོ་སྐབས་སྤྲད་མ་མྱོང་བ་དེ་འདྲ་ཅིག་ཁོ་གིས་ཨི་རན་ལ་སྤྲད་ནས། དེ་ནས་ཁོ་གཉིས་བར་དུ་ད་ཅིག་གྲོས་མོལ་གྱི་ལམ་ཁ་ནས་དཀའ་ངལ་དེ་ཚོ་སེལ་ཐབས་དེ་འདྲ་བྱས་ཡོད་རེད། དེ་ཡིན་པ་ཡིན་ནའི་གོ་སྐབས་དེ་ཨི་རན་གྱིས་མ་ལེན་པ་མ་ཟད་པའི་གི་ཨ་ནི་གྲོས་མཐུན་བྱེད་རྒྱུ་དེ་འདྲ་ཚང་མ་ལམ་ལྷོང་ཅིག་ཡང་བྱུང་མ་བྱུང་ཟེར། དེ་འདྲ་ཡིན་ན་གཙོ་བོ་དེ་ད་ཨི་རན་ཡིན་ཚུལ། ཁོ་གིས་གོ་སྐབས་དེ་འདྲ་སྤྲད་པ་ཡིན་ན་ཁོ་རང་ཚོ་གོ་སྐབས་དེ་སྟངས་འཛིན་བྱས་མ་སོང་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་ཅིག་བཤད་འདུག་དེ་ཡིན་ཙམ་པ་ད་ཐབས་ལམ་གཞན་པ་དེ་ཨ་ནི་ཁོ་རང་གིས་ད་དཔལ་འབྱོར་གྱི་གནོན་ཤུགས་སྤྲད་རྒྱུ་ཡིན་ཟེར། དེ་དཔལ་འབྱོར་གྱི་གནོན་ཤུགས་དེ་འདྲ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ཅིག་སུ་གཅིག་གི་རྒྱལ་ཁབ་ལ་དེ་འདྲའི་གི་ཨ་ནི་ཅིག་དཔལ་འབྱོར་གྱི་ད་ཁ་གཏད་དྲག་མོ་བཅག་རྒྱུ། གནོན་ཤུགས་དྲག་མོ་བཅག་རྒྱུ་བྱུང་མ་མྱོང་བ་ཅིག་ཨ་ནི་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲད་རྒྱུ། ཁ་གཏད་བཅག་རྒྱུ་དེ་བྱེད་རྒྱུ་ཡིན་ཟེར་ནས། དེ་འདྲ་གི་ཡོངས་གྲགས་ཀྱི་ཐོག་ནས་དེ་ནི་Economic D-Day ལབ་ནས་དེ་འདྲའི་ཁོ་རང་གི་ཐ་སྙད་བེད་སྤྱོད་གཏོང་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ དེ་ཡིན་ཙམ་པ་ན་འདི་གི་ཐོག་ནས་ཤེས་ཡོང་དུས་ཨ་ནི་ག་རེ་ག་རེ་ཡིན་པ་ཤེས་ཀྱི་འདུག་ཟེར་དུས་ཙམ་པ་ད་དཔལ་འབྱོར་གྱི་གནོན་ཤུགས་སྤྲད་རྒྱུ་འདི་བརྒྱུད་ནས་ད་རང་ཕམ་པ་རྒྱག་རྒྱུ་དེ་ལབ་དུས་ཙམ་པ་ད་གཙོ་བོ་དེ་དཔལ་འབྱོར་གྱི་དམག་འཁྲུག་ཟེར་ཡོད་རྒྱུ་རེད། Economic warfare ལབ་ནས་ད་དེ་འདྲ་ཅིག་ལབ་ན་རེད། ཡང་ན་economic oppression ལབ་ནས་དཔལ་འབྱོར་གྱི་དཔུང་འཇུག་གི་དེ་ནི་ཕར་ཕྱོགས་ཕམ་པ་རྒྱག་རྒྱུ་ཟེར་འགྲོ་བ་གང་ལ་དེ་འདྲ་ཅིག་གི་ཐོག་ལའང་ཡིན་བསྡད་པ་ཤེས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཌོ་ནལ་ཊམ་གྱིས་བཤད་པ་ལ་ལྟ་བ་ཡིན་ན་ད་ཆེས་ཆེ་ཤོས་ཀྱི་ཨ་ནི་དཔལ་འབྱོར་གྱི་ཁ་གཏད་རྒྱག་རྒྱུ་གི་གནད་དོན་ཅིག་ཡིན་ཚུལ། དེ་ཡིན་དུས་ཙམ་པ་ད་འདི་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་ཨ་ནི་དཔལ་འབྱོར་བེད་སྤྱོད་གཏོང་བའི་ཐོག་ནས་ཨི་རན་ཕམ་པ་རྒྱག་རྒྱུ་གི་གནད་དོན་དེ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཨི་རན་དཔལ་འབྱོར་གྱི་ཐོག་ནས་ཁ་གཏད་རྒྱག་རྒྱུ་གི་ཐོག་ལ་ནང་ལོགས་ནས་གཙོ་བོ་དེ་ཨི་རན་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ད་ཚོང་འབྲེལ་དེ་ཡོངས་སུ་ཅི་ཟེར་གི་རེད་གོ་ཅིག་མཚམས་འཇོག་བཅུག་ནས། དེ་ནས་ཨི་རན་དཔལ་འབྱོར་གྱི་ཐོག་ནས་ཁེར་རྐྱང་དུ་གནས་བཅུག་ནས་ད་དེ་འདྲ་གི་ཐོག་ནས་ནི་ཁོ་རང་ཚོ་ཕམ་པ་རྒྱབ་རྒྱུ་གཙོ་བོ་འདི་གི་ཐོག་ལ་དམིགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ནས་ད་རེས་རྒྱབ་རྒྱུ་དེ་ཨི་རན་རྒྱལ་ཁབ་གཅིག་པོ་ཙམ་ནས་མ་ཡིན་པ་ཨི་རན་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཡིན་ན་རེད། དེ་བཞིན་གྱི་མི་སྒེར་གྱི་ཁེ་ལས་ཁང་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་གི་ཨི་རན་མཉམ་དུ་ལས་ཚོང་འབྲེལ་བྱས་ནས་དེ་ནས་ཨི་རན་གྱི་ཚོང་དཔལ་འབྱོར་ལ་དམིགས་བསལ་གྱི་ཕན་ཐོགས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་རྒྱལ་ཁབ་དང་སྒེར་ཨ་ནི་ཁེ་ལས་ཁང་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་ལ་ཨ་ནི་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ་ཅིག་ཉེས་ཆད་འགེལ་རྒྱུ། དེ་ཚོ་ལ་ཆད་པ་རྒྱབ་རྒྱུ་དེ་འདྲ་གི་གནས་ཚུལ་རེད་དུས་དེ་ཚོ་ཚང་མ་དེ་ཨ་མི་རི་ཀ་གི་བཀག་འགོག་བྱེད་རྒྱུ་གི་ད་རེས་ཀྱི་ཨི་རན་གྱི་ཐོག་ལ་ཁོ་རང་ཚོ་དཔལ་འབྱོར་གྱི་ད་ཁ་གཏད་རྒྱག་རྒྱུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཚུད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱི་ཡི་གེ་ནང་ལོགས་བཀོད་པ་དེ་ཁོ་རང་གི་ཡིན་ན་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་རེ་བ་ཆེན་པོ་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡིན་ན་ད་རེས་ཨ་མི་རི་ཀ་གི་ཆེས་ཆེ་བའི་གི་དཔལ་འབྱོར་གྱི་ད་ཨི་རན་ལ་ཁ་གཏད་གཅོག་རྒྱུ་དེ་འདྲ་ཅིག་ཡིན་དུས་ཨ་ནི་དེ་དང་འབྲེལ་བའི་གི་ཨ་མི་རི་ཀ་ལ་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ངེས་པར་དུ་གཞོགས་འདེགས་བྱེད་རོགས་གྱིས་ཟེར་ནས་དེ་འདྲ་གི་རེ་སྐུལ་ཞུས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་ཨ་ནི་དཔལ་འབྱོར་དེ་འདྲ་དང་འབྲེལ་བའི་གི་ཨི་རན་ལ་འབྲེལ་བ་བྱེད་མཁན་གྱི་རྒྱལ་ཁབ་དང་མི་སྒེར་ཁེ་ལས་ཁང་སུ་འདྲ་ཅིག་ཡིན་ན་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་ཉེས་ཆད་ཆེན་པོ་རྒྱབ་རྒྱུ་མཇུག་འབྲས་ངན་པ་འོང་རྒྱུ་དེ་འདྲའི་བཙན་ནས་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ག་རེ་རེད་འདུག་ཟེར་བསམ་པ་ད་ད་རེས་ཀྱི་དཔལ་འབྱོར་ཐོག་ནས་ཁ་གཏད་གཅོག་རྒྱུ་དེ་འདྲ་ཡིན་ན། ད་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཨ་མི་རི་ཀ་གི་ཨི་རན་ལ་དཔལ་འབྱོར་གྱི་ཐོག་ནས་ཁ་གཏད་གཅོག་རྒྱུ་གི་ཆེས་ཚབས་ཆེ་ཤོས་དེ་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནི་ད་ཨི་རན་གྱི་འདི་ལ་ལན་འདེབས་ག་རེ་བྱས་འདུག་ཟེར་བསམ་པ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ར་ག་ཆི་ལོ་ཡ་འདི་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་བ་དེ་ཨ་མི་རི་ཀ་གི་ད་རེས་Economic D-Day ལོ་ཡ་འདི་འདྲ་གི་ཐོག་ནས་ཨ་ནི་ཨི་རན་ལ་ད་དཔལ་འབྱོར་གྱི་ཐོག་ནས་ཁ་གཏད་གཅོག་རྒྱུ་འདི་འདྲ་བྱས་པ་དེ་གཙོ་བོ་དེ་ཨ་མི་རི་ཀ་ཁོ་རང་ཚོ་ནང་ལོགས་ལ་དཔལ་འབྱོར་དཀའ་ངལ་ཆེན་པོ་ཅིག་ཡོད་འདི་གི་ཁ་ཕྱོགས་དེ་བསྒྱུར་ཡག་གི་ཆེད་དུ་ཨ་ནི་ཨ་མི་རི་ཀ་གི་ད་བྱ་སྤྱོད་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་འདི་འདྲ་བཤད་པ་མ་ཟད་ད་ལྟ་ཨ་མི་རི་ཀ་དེ་འདྲ་ཡིན་ན་ཧ་ཅང་གི་བུ་ལོན་ཆེན་པོ་ཡོད་པའི་རྒྱུ་མཚན་དེ་འདྲ་གི་དཀའ་ངལ་ཆེན་པོ་ཡོད་བསྡད་དུས་འདི་གི་ཁ་ཕྱོགས་དེ་ཕར་བསྒྱུར་ཡག་གི་ཆེད་དུ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཉེས་ཆད་རྒྱབ་རྒྱུ་འདྲ་དང་གཙོ་བོ་དེ་དཔལ་འབྱོར་གྱི་དྲག་ཤུགས་རིང་ལུགས་ཀྱི་ད་བྱེད་སྟངས་ཟེར་གི་རེད་བ། Economic Terrorism ལབ་ནས་གང་ལྟར་དེ་འདྲ་ཅིག་ཡིན་ཚུལ་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་བཟོ་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་དེའི་ཨི་རན་ལ་ཁ་གཏད་གཅོག་ཐུབ་རྒྱུ་དང་དེ་འདྲ་ཅིག་གང་ཡང་མི་ཡོང་བ་མ་ཟད། ཨ་ནི་ཨ་མི་རི་ཀ་གི་ད་རེས་ཀྱི་འདི་འདྲའི་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་ཇུས་ཉེས་འདི་འདྲའི་ཁ་ཕྱོགས་བསྒྱུར་ཡག་གི་ཆེད་དུ་ཨ་ནི་གཙོ་བོ་དམིགས་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཁོ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ཨ་ནི་ཨ་མི་རི་ཀ་གི་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲད་ནས་ཨི་རན་ལ་ཁ་གཏད་གཅོག་རྒྱུ་འདི་གི་གང་ཡང་ཅིག་ཡོང་གི་མེད་པ་མ་ཟད་པའི་གི་འདི་འདྲ་ཡིན་ན་ཨ་མི་རི་ཀ་ཁོ་རང་ཚོ་མགོ་ཐོག་ལ་ཕར་ཤོད་རྒྱུ་གི་དམིགས་བསལ་གྱི་སྲིད་ཇུས་ཅིག་རང་བཞིན་ཆགས་རྒྱུ། དེ་བཞིན་གྱི་ཨ་ནི་ཅིག་མུ་མཐུད་ནས་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་འདི་དང་འབྲེལ་ཨ་ནི་ཅིག་དེ་སྔོན་ཡིན་ན་ད་ཨ་མི་རི་ཀ་ཕམ་པ་སོང་ནི་རེད། དེ་ད་རེས་ཀྱི་བྱ་སྤྱོད་འདི་གི་ཡིན་ན་ཨ་མི་རི་ཀ་དེ་ཇེ་ངན་ནས་ཇེ་སྡུག་ཏུ་ཕམ་པ་རྒྱག་ཡ་ཅིག་རེད་མ་གཏོགས་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་རྒྱུ་དང་གནད་དོན་གང་ཡང་ཅིག་གི་སྲིད་ཇུས་མ་ཡིན་ཟེར་ནས་དེ་འདྲའི་ཁོ་གི་དགག་པ་རྒྱག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་གི་ཤེས་དགོས་རྒྱུ་ཅིག་ཅི་རེད་ཟེར་ན་ཨ་ནི་ཅིག་ཨི་རན་ལ་ཨ་མི་རི་ཀ་གི་ད་ད་རེས་ཆེས་ཆེ་བའི་གི་དཔལ་འབྱོར་གི་གནོན་ཤུགས་ཁ་གཏད་འདི་འདྲ་བཅག་པ་ཡིན་ན་དེའི་གི་ཨ་ནི་ཅིག་ཨི་རན་ལ་གནོན་ཤུགས་སྤྲད་ཐུབ་རྒྱུ་དང་དེའི་གི་ཤུགས་རྐྱེན་ངན་པ་ཡོང་རྒྱུ་དེ་བཤད་མི་དགོས་ཡ་ཅིག་རང་བཞིན་ཡིན་ཚུལ་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་གིས་བཤད་བསྡད་པའི་གི་དེ་རིགས་ཀྱི་གནས་ཚུལ་རེད་འདུག་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ལྟ་ཡིན་ན་ཨི་རན་ནང་ལོགས་སྤྱི་ཡོངས་ནས་ཁོ་རང་ཚོ་གི་ཅིག་རྒྱལ་ཁབ་ཀྱི་ད་ཟས་གོང་དེ་ཚོ་འཕར་རྒྱུ་གི་ཐོག་ནས་བཤད་པ་ཡིན་ན་རེད། ཨ་ནི་ཅིག་ བརྒྱ་ཆ་89ཙམ་དེ་འདྲའི་གི་དཀའ་ངལ་ཆེན་པོ་ཡོད་པ་ཅིག་བཤད་བསྡད་ཤག་ལྷག་པར་དུ་ཟས་རིགས་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་ན། ཨ་ནི་སྔོན་མ་དང་མ་འདྲ་བ་གི་བརྒྱ་ཆ་164ཙམ་རྦད་དེ་ཁོ་རང་ཆི་ཟེར་དགོས་རེད་ཅིག་ཉམས་རྒུད་སོང་བའི་གི་ཟེར་ན་མི་འདུག་གང་ལྟར་དེའི་གི་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ར། དེ་ཙམ་མ་ཟད་པའི་གི་ཕྱི་ལོ་2026གི་འགོ་སྟོད་ནང་ལོགས་ཨི་རན་ནང་ལོགས་ཟིང་འཁྲུག་ཆེན་པོ་བྱུང་ནས། དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་ནང་ལོགས་ལ་ཡོད་པའི་གི་ས་གནས་ས་ཐོག་གི་མི་མང་གི་དམིགས་བསལ་གི་ད་ཚོང་ཆ་ངན་ཆུང་བའི་རྒྱབ་རྟེན་རྒྱུ་དེ་ཚོ་གི་ངོ་རྒོལ་ལས་འགུལ་སྤེལ་དགོས་པའི་གི་འགོ་བཙུགས་པའི་གི་གནད་དོན་ཆགས་ཡོང་གི་ཡོད་རེད་བ། དེ་རྒྱུ་མཚན་གཙོ་བོ་དེ་ད་ཨི་རན་ནང་ལོགས་དཔལ་འབྱོར་གི་དཀའ་ངལ་ཆེན་པོ་ཅིག་འཕྲད་ནས། ལྷག་པར་དུ་ཁོ་རང་ཚོ་གི་སྒོར་མོ་གི་འཛའ་དེ་ཚོ་ལས་ཧ་ལས་པ་ཤུགས་ཆེན་པོ་ཅིག་མར་ཟག་འོང་དུས། འདིའི་གི་ཨ་ནི་གི་ད་ཡོང་སྒོ་དེ་ཚོ་ཆེན་པོ་འཕར་རྒྱུ། ཚོང་ལས་དེ་ཚོ་ཡག་པོ་མེད་རྒྱུ། ད་དེ་འདྲ་གི་རེད་ཡོང་དུས་དེའི་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཨི་རན་ནང་ལོགས་ལ་ཟིང་འཁྲུག་ཆེན་པོ་དེ་འདྲ་གི་འགོ་བཙུགས་ཡོད་པའི་གི་གནས་ཚུལ་རེད། འདི་ལ་བརྟེན་ཙམ་པ་དེ་ཚོ་བཤད་ཡོང་ནས་བཏང་བ་ཡིན་ན། ཨི་རན་ནང་ལོགས་ལ་ཨ་ནི་ཅིག་དཔལ་འབྱོར་གི་ད་ཁོ་རང་ཚོ་གི་སྲིད་གཞུང་གི་ག་རེ་ལབ་མིན་ལ་མ་ལྟོས་པ་གང་ལྟར་ཉམས་རྒུད་དཀའ་ངལ་ཧ་ཅང་གི་ཆེན་པོ་ཡོད་བསྡད་པ་དེ་གསལ་ཁ་ཅིག་རེད། ནས་དུས་འདི་འདྲ་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་ད་རེས་ཀྱི་དཔལ་འབྱོར་གི་གནོན་ཤུགས་འདི་དོན་དངོས་ཐོག་ནས་ཨ་ནི་ཅིག་བརྒྱབ་ནས། དེ་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་མཇུག་སྐྱོང་ཐུབ་ཡག་གི་གནས་ཚུལ་བྱུང་བ་ཡིན་ན། འདི་གས་ཅིག་བྱས་ན་ད་ཅིག་ཨི་རན་དེ་དཔལ་འབྱོར་གྱི་གནོན་ཤུགས་ཆེན་པོ་སྤྲད་ཐོན་ནས་མཐའ་མ་དེ་དེ་འུ་ཐུག་གི་ཐོག་ནས་ཕམ་པ་རྒྱབ་ཐུབ་ཡག་གི་གནད་དོན་ཅིག་འབྱུང་སྲིད་པ་རེད་ཟེར་མཁན་དེ་འདྲ་ཅིག་ཡོད་བསྡད་པ་རེད་དེ་འདུག་ཡིན་པ་ཡིན་ནའི་འགའ་རེ་ག་རེ་ལབ་འདུག་ཟེར་ས། ད་དེ་གས་ཨ་ནི་ཅིག་ཨི་རན་དེ་ཕམ་པ་རྒྱབ་མི་ཐུབ་པ་མ་ཟད་པའི་གི་འདི་གི་ཁོ་གཉིས་བར་གྱི་གནད་དོན་དེ་ཇེ་ངན་ནས་ཇེ་སྡུག་ཏུ་འགྲོ་རྒྱུ་མ་གཏོགས་གང་ཡང་ཡོང་མི་ཐུབ་ཡག་གི་ཡང་དེ་འདྲ་ཡི་བཤད་མཁན་ཡོད་པའི་གི་གང་ལྟར་ད་ལྟ་ཁོ་གཉིས་བར་གྱི་གནད་དོན་དེ་དེ་འདྲ་ཅིག་གི་ཐོག་ལ་ལེན་གྱིན་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་ཡི་ཁོ་གནས་ཚུལ་སོགས་ལ་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་གི་ཐོང་མི་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེས།